ཁམས་དང་མོས་པ་གཅིག་པའི་ཕྱི་གྲོགས་ལྷན་རྒྱས་ཁམས་བཟང་། ད་དེ་རིང་ངས་ཀྱི་མི་སྣ་ཞིག་ངོ་སྤྲོད་ཞུ་བསམ་དྲན་སོང་། དེ་རིང་ངོ་སྤྲོད་ཞུ་ཡས་ཀྱི་མི་སྣ་འདི། ང་རང་ཚོ་འཛམ་གླིང་ལ་ཡ་སྐད་གྲགས་ཤིན་ཏུ་ཆེ་བའི་རྒྱ་གར་གྱི་མཚན་ཉིད་རིག་པ་མཁས་ཅན་ཇི་ཏུ་ཁ་ལི་ཤི་ན་མུ་ཐི་ཞུ་བ་ཁོང་རེད། ཁོ་རང་ཡིན་ན་ཨ་ནི་སྤྱི་ལོ་1895ལོ་ལ་ཡ་རྒྱ་གར་ལྷོ་ཕྱོགས་ཀྱི་གྲོང་རྡལ་ཞིག་ཏུ་ཨ་ནི་སྐུ་འཁྲུངས་ཤག་ད་ཁོ་རང་གི་ཁྱིམ་རྒྱུད་རབས་དེ་ཡིན་ན་ང་ཚོ་བྲམ་ཟེ་གི་ཁྱིམ་རྒྱུད་ཅིག་རེད་ཤག་མ་ཟད་ཁྱིམ་ཚང་ལ་ཡ་ཁྱོན་བསྡོམས་གཅེན་གཅུང་བརྒྱད་བྱས། ཨ་ནི་དེའི་ནང་ལོགས་ནས་ད་ཁོ་རང་ཆུང་ཤོས་རབས་དེ་ཡིན་པ་རེད། ཨ་ནི་ཆུང་དུས་ཙམ་ནས་ད་ཁོ་རང་གཟུགས་པོ་ཧ་ཅང་གཅོང་བའི་གི་རྐྱེན་བྱས་བྱས་ཨ་ནི་སློབ་གྲྭའི་ནང་ལོགས་ལ་ཡ་སློབ་སྦྱོང་གི་སྦྱངས་འབྲས་ལས་དེ་ཙམ་མི་བཟང་བ། སློབ་གྲྭ་འགྲོ་ཡས་ཀྱི་སྐལ་བ་ཡང་ཅུང་ཟད་ཉུང་བ། འདི་འདྲའི་གི་རྐྱེན་མང་པོ་ཞིག་བྱས་པའི་རྨང་གཞིའི་ཐོག་ལ་ཡ་ལྷག་པར་དུ་ལོ་10ལ་སླེབས་དུས་ཙམ་པ་ཨ་ནི་ཁོ་རང་གི་ཨ་མ་འདས་གྲོངས་སུ་ཕྱིན། ད་གང་ལྟར་ན་ཡང་ཁོ་རང་ཆུང་དུས་ཀྱི་མི་ཚེ་འདི་ཧ་ཅང་ཀྱག་ཀྱོག་ཅིག་ཡིན་པ་རེད། ད་དེ་ནས་ཨ་ནི་ལོ་13ལ་ཡ་ཚར་དུས་ཙམ་ནས་ཨ་ནི་ཁོ་རང་གི་མི་ཚེ་ལ་ཡ་ཁ་ལོ་ཞིག་བསྒྱུར་བ་རེད། ག་རེ་ཡིན་ཟེར་ན། ཁོ་རང་གི་པཱ་ལགས་དེ་སྐབས་དེ་དུས་ཙམ་ནས་ཆོས་ཚོགས་ཅིག་གི་ནང་ལོགས་ལ་ཡ་ཕྱག་ལས་གནང་གི་ཡོད་བཟོ་འདུག་བ། ཨ་ནི་ད་དེ་ཆོས་ཚོགས་དེ་དེ་འདྲ་ཅིག་རེད། སྐབས་དེ་དུས་ཙམ་པ། འཛམ་གླིང་གི་ཐོག་ལ་ཡ་ད་ཆོས་ལུགས་ཀྱི་འཐེན་འཁྱེར་དང་དམག་འཁྲུག་ལ་སོགས་པའི་གི་རྐྱེན་མང་པོ་ཞིག་ཡོང་བསྡད་པའི་སྐབས་ལ་ཡ་ཨ་ནི་བཙུགས་བཞག་པའི་གི་ད། ཡེ་ཤུ་རེད། ཧིན་དུ་རེད། ནང་པ་རེད། ལྷག་པར་དུ་ང་ཚོ་བོད་བརྒྱུད་ཀྱི་ནང་བསྟན་ལ་སོགས་པའི་གི་ད་ནང་དོན་གཙོ་བོ་ཞིབ་འཇུག་བྱེད་པའི་གི་ཨ་ནི་འཛམ་གླིང་རང་བཞིན་གྱི་ཆོས་ཚོགས་ཅིག་རེད། ཨ་ནི་ཕྱིས་སུ་ཁོ་རང་དགུང་ལོ་13ལ་ཡར་སླེབས་དུས་ཙམ་ནས་ཨ་ནི་ཆོས་ཚོགས་འདི་ཡི་ད་ངོ་སྤྲོད་བརྒྱུད་བྱས་བྱས་ཁོ་རང་དབྱིན་ཇི་ལ་ཡ་ཨ་ནི་མུ་མཐུད་སློབ་གྲྭ་འགྲོ་ཡས་ཀྱི་སྐལ་བ་བཟང་པོ་ཞིག་ཐོབ་བཞག་འདུག་མ་ཟད་ཁོ་རང་ཨ་ནི་ཕྱིས་སུ་ཆོས་ཚོགས་འདིའི་ནང་ལོགས་ལ་ཡ་ཕྱག་ལས་གནང་། ད་འདིའི་རིང་ལ་ཡ་ཨ་ནི་གཙོ་བོ་དེ་ག་རེ་གནང་བཞག་རེད་ཟེར་ན། ང་རང་ཚོ་ཤར་ཕྱོགས་ཀྱི་ཨ་ནི་མཚན་ཉིད་རིག་པ་འདི་ད་ནུབ་ཕྱོགས་ཀྱི་མཚན་ཉིད་རིག་པའི་ཁྲོད་ལ་ཡ་ཨ་ནི་གཞི་ནས་གོམ་པ་སྤོ་ཐུབ་པ་ཞིག་བྱུང་བ་རེད་ལ། ཨ་ནི་སྐབས་དེ་དུས་ཙམ་ནས་ཤར་ཕྱོགས་ཀྱི་མཚན་ཉིད་རིག་པ་འདི་ནུབ་ཕྱོགས་ཀྱི་མཚན་ཉིད་རིག་པའི་ཁྲོད་ལ་ཡ། ཚང་མས་དོ་ཁུར་དང་མཉམ་འཇོག་བྱེད་དགོས་ཡ་གི་གནད་དོན་འདྲ་པོ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་སོང་ཙང་ད་ཁོང་ནི་ཨ་ནི་ང་རང་ཚོ་ཤར་ཕྱོགས་ཀྱི་མཚན་ཉིད་རིག་པ་དེ་འཛམ་གླིང་མཚན་ཉིད་རིག་པའི་གི་ཁྲོད་ལ་ཡ་ཁ་ལོ་བསྒྱུར་མཁན་ཡིན་ཟེར་ནས་ལས་ཨ་ནི་མི་ཆོག་པ་ཅིག་མེད་པ་རེད་ད། ད་ཁོ་རང་གི་དགོངས་པ་གཙོ་བོ་དེ་ག་རེ་ཡིན་པ་རེད་པས་ཟེར་ན། ང་རང་ཚོ་མཚན་ཉིད་རིག་པའི་གི་ཐབས་ལམ་ལ་ཡ་བརྟེན་བྱས་བྱས་མི་ཚང་མ་རྟོགས་པ་སད་དགོས་རྒྱུ་དང་རང་ཚུགས་ཐུབ་པའི་གི་མི་ཞིག་བྱེད་རྒྱུའི་གི་སྐོར་ལ་ཡ་ཨ་ནི་ཐུགས་བསམ་བཞེས་ཀྱི་ཡོད་པ་རེད། ད་ཁོ་རང་གི་མི་ཚེ་ཧྲིལ་པོའི་ནང་ལོགས་ལ་ཡ་ཨ་ནི་བརྩམས་བྱ་ཁ་གྲངས་40ལྷག་ཙམ་ཅིག་ཡོད་པ་རེད། མ་ཟད་ག་རེ་ཟེར་ན་བརྩམས་བྱ་དེ་གའི་ད་ལྟའི་ཆ་ལ་ཡ་ང་ཚོ་སྐད་རིགས་མི་འདྲ་བ་47ཙམ་ཅིག་ལ་ཡ་ཨ་ནི་བསྒྱུར་བྱས་བྱས་ད་སྐད་རིགས་མང་པོ་ཅིག་ལམ་ནས་ལྟ་རྒྱུ་ཡོད་པ་རེད། ད་ཡིད་ཕངས་པ་ཅིག་ལ་ད་ལྟ་ཁོ་རང་གི་ཨ་ནི་བརྩམས་བྱ་དེ་ཚོ་ངས་བོད་ཡིག་ལ་ཚུར་བསྒྱུར་བ་དེ་འདྲའི་སྤྱིར་བཏང་མཐོང་མ་སོང་། གཅིག་བྱས་ན་ཡོད་སྲིད་ཀྱི་རེད་བ། ད་ང་རང་མི་སྒེར་ངོས་ནས་ཅིག་ཞུས་པ་ཡིན་ན་ཨ་ནི་ཁོ་རང་གི་ད་བརྩམས་ཆོས་དང་འབྲེལ་བ་ཆགས་ཡས་དེ་ལོ་20ཙམ་ཅིག་གོང་ལ་ཡ་ང་རང་སློབ་གྲྭ་ཆེན་མོར་བསྡད་པའི་བརྒྱུད་རིམ་ནང་ལོགས་ལ་ཡ། ད་སྐབས་དེ་དུས་དེབ་དཀོན་པོ་ཞེ་དྲག་རེད། དེབ་རབ་འདྲ་ལྟ་དགོས་ཡོད་ན་སྤྱིར་བཏང་བྱས་ནས་ང་ཚོ་སློབ་གྲྭའི་གི་དཔེ་མཛོད་ཁང་ནང་ལོགས་ལ་ཡ་གཡར་ག་འགྲོ་དགོས་རེད་བ། ཨ་ནི་སློབ་གྲྭའི་དཔེ་མཛོད་ཁང་ནང་ལོགས་ལ་ཡ་ཅིག་མཚན་ཉིད་རིག་པའི་གི་ད་འབྲེལ་ཡོད་ཀྱི་དཔེ་དེབ་འདྲ་གཡར་ག་འགྲོ་དུས་ཙམ་ནས་གློ་བུར་ཐོལ་རྒྱག་ཅིག་སྟེས་དབང་གིས་ཅིག་ཁོ་རང་གིས་བྲིས་བཞག་པའི་གི་ད་ལྟ་དཔེ་དེབ་དེ་འདྲའི་ཁ་ཤས་ཤིག་མཐོང་སོང་། ཨ་ནི་ངས་དེ་གའི་གཡར་བྱས་བྱས་ལྟ་མྱོང་། ད་སྐབས་དེ་དུས་ཙམ་ནས་ཅིག་ང་ཚོའི་གི་མཚན་ཉིད་རིག་པའི་གི་དཔེ་དེབ་དེ་ཚོ་བལྟས་བྱས་བྱས་ད་དེ་དགོས་པ་རྒྱུ་མཚན་གཙོ་བོ་དེ་ད་ཞེ་དྲག་ཤེས་དགོས་པ་མ་རེད། ད་འདུག་ད་ག་ཚ་སོ་སོའི་དགའ་མོས་བྱས་བྱས་འགྲོ་བསྡད་ཡོད་རེད། ད་ངས་ད་རིང་ལེ་ཚན་འདིའི་ནང་ལོགས་ལ་ཡ་རྒྱ་གར་གྱི་མཚན་ཉིད་རིག་པ་མཁས་ཅན་ཁོ་རང་འདྲ་པོ་ཅིག་ད་ངོ་སྤྲོད་མཚམས་སྦྱོར་ཞུས་བྱས་བྱས། ངས་གཙོ་བོ་ག་རེ་བསམ་བསྡད་ཡོད་རེད་ཟེར་ན། ད་ང་རང་ཚོ་ཅིག་སྤྱི་ཚོགས་འཕེལ་རྒྱས་འགྲོ་བའི་གི་བརྒྱུད་རིམ་ནང་ལོགས་ལ་ཡ། ཕྱོགས་མང་པོ་ཅིག་ནས་བསམ་བློ་བཏང་བཞག་དུས་ཙམ་ནས། མི་རིགས་གཅིག་གི་ངོས་ནས་ཆ་བཞག་པ་ཡིན་ན་མཚན་ཉིད་རིག་པ་ཟེར་དེ་དཔེ་མ་སྲིད་པའི་གལ་ཚ་པོ་ཆགས་བསྡད་ཡོད་རེད། འདི་གལ་ཚ་པོ་ཆགས་ཡོད་པའི་གི་རྒྱུ་མཚན་ག་རེ་རེད་ཟེར་ན། མཚན་ཉིད་རིག་པ་ཡོད་པའི་གི་མི་རིགས་གཅིག་གི་བསམ་བློའི་གི་འཁྱེར་སོ་དང་། བསམ་བློའི་བཏང་སྟངས། དེ་མིན་སྐད་ཆའི་གི་ཤོད་སྟངས་སོགས་ཕྱོགས་གང་ས་ཅི་ཐད་ནས་ཚགས་ཚུད་པོ་ཞེ་པོ་ཅིག་ཡོང་བསྡད་ཡོད་རེད། འདི་ག་རེས་བྱས་བཞག་པ་རེད་ཟེར་ན་མཚན་ཉིད་རིག་པས་བྱས་བཞག་པ་རེད། བྱས་ཙང་མཚན་ཉིད་རིག་པའི་གི་ཤན་ཞུགས་བཞག་པའི་གི་མི་རིགས་གཅིག་དང་། མཚན་ཉིད་རིག་པའི་གི་ཤན་མ་ཞུགས་པའི་མི་རིགས་གཅིག་བར་ལ་ཡ་གནམ་སའི་ཁྱད་པར་ཡོད་རེད། བྱས་ཙང་ད་མཚན་ཉིད་རིག་པ་དེ་མེད་སོང་ན། མི་ཚང་མ་ཅིག་རང་ཚུགས་མི་ཐུབ་པ། ལད་ཟློས་རབ་ཅིག་དང་ཨ་ནི་རྗེས་རྒྱུག་རབ་དེ་འདྲ་ལ་ཡ་རྐྱང་རྐྱང་མགོ་འཁོར་བྱས་བྱས་བྱས་ཨ་ནི་གནད་དོན་མང་པོ་ཅིག་འཆུག་འགྲོ་ཡ་གི་ལམ་ཁ་ཅིག་ལ་ཡ་ཨ་ནི་འགྲོ་བསྡད་ཀྱི་ཡོད་རེད། མ་ཟད་ནམ་རྒྱུན་ང་ཚོ་ཕར་ཚུར་སྐད་ཆ་རབ་བཤད་པ་ཡིན་ན་ལས་རིག་པའི་དཔྱད་པ་ཞེ་དྲག་མེད་བཞག་པའི་གི་ད་ག་ཙམ་རྣོ་མོ་རྩུབ་མོ་བཤད་བཞག་ཡ་ཅིག་ཡོད་རེད་པ། འདི་མང་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། བྱས་ཙང་ད་ང་ཚོ་ཅིག་གི་མཚན་ཉིད་རིག་པའི་གི་ཤན་ཞུགས་པའི་གི་མི་རིགས་ཅིག་གི་ད་རྣམ་དཔྱོད་ཟེར་ནའང་འདྲ། བསམ་བློའི་གི་འཁྱེར་སོ་ཟེར་ནའང་འདྲ། བསམ་བློའི་གི་བཏང་ཕྱོགས་ཟེར་ནའང་འདྲ། སྐད་ཆའི་གི་བཤད་ཕྱོགས་ཟེར་ནའང་འདྲ། ཕྱོགས་མང་པོ་ཅིག་ནས་མཚན་ཉིད་རིག་པའི་ཤན་མ་ཞུགས་པའི་མི་རིགས་ཤིག་དང་འདྲ་གི་མ་རེད། དེ་འདྲ་སོང་ཙང་ད་མཚན་ཉིད་རིག་པ་ཟེར་འདི་ཁོ་རང་ང་རང་ཚོ་ཅིག་གི་བླང་དོར་དབྱེ་འབྱེད་བྱེད་པའི་གི་ད་མིག་འདྲ་བོ་ཅིག་ཆགས་བསྡད་ཡོད་རེད། འདི་མེད་པ་ཡིན་ན་ཨ་ནི་ང་ཚོ་ལོང་བས་ལོང་བ་ཁྲིད་ཟེར་གྱི་ཡོད་རེད་པ། ཨ་ནི་དཔེ་འདི་ནང་བཞིན་རང་སོ་སོ་ལ་ཡ་རང་ཚུགས་ཀྱི་བསམ་བློ་མེད་པ་བྱས་བྱས་བྱས་ཨ་ནི་རྗེས་རྒྱུག་དང་ལད་ཟློས་ཁོ་རའི་ནང་ལོགས་ལ་ཡ་འགྲོ་བསྡད་ཅིག་ཆགས་བསྡད་ཡོད་རེད། དེ་འདྲ་སོང་ཙང་ད་ཅིག་ང་ཚོ་མཚན་ཉིད་རིག་པའི་སྐོར་གྱི་དཔེ་ཆ་གང་མང་མང་གཟིགས་རྒྱུ་གི་ད་རེ་སྐུལ་ཙམ་ཅིག་ཡིན།